ལྟ་གི་ཡིན། ཡང་མིན་ན་30ཐམ་པ་ལྟ་གི་ཡིན། ཡང་མིན་ན་20ཐམ་པ་ལྟ་གི་ཡིན། ཡང་མིན་ན་15ལྟ་གི་ཡིན་ཟེར་ཡིན་གཅིག་མིན་གཅིག་དེབ་ཀྱི་མིང་ད་ལྟ་འགོ་ནས་གྲ་སྒྲིག་བྱས་བྱས་རྒན་ལགས་དེ་ཚོ་སྐད་ཆ་དྲིས། ཡང་མིན་ན་ཁྱེད་རང་ཚོ་ཁ་པར་འཕུར་དུས་ཙམ་པ་ཟླ་བའི་ནང་ལ་སྐད་ཆ་དྲིས་དང་ད་ག་རེད། དམའ་འབྲིང་གི་སློབ་མ་ཅིག་ཡིན་ན་དེབ་ག་རེ་ཀློག་ན་ཡག་གི་ཡོད་རེད་སྐད་ཆ་དྲིས་དང་ལམ་སང་བསྟན་ཡོང་གི་རེད། དེབ་དེ་གའི་མིང་བྲིས་བྱས་ཨ་ནི་པཱ་ལགས་ཨ་མ་ལགས་ང་དེབ་དེ་གའི་ཉོ་རོགས་ཕྱག་རོགས་ཤིག་གནང་རོགས་གྱིས། ད་འདི་གའི་ཀློག་ཡག་གྲ་སྒྲིག་བྱེད་དང་དམའ་འབྲིང་ཐོན་པའི་དུས་ཚོད་ཀྱི་ནང་ལོགས་ལ་ཁྱེད་རང་ཚོ་ལ་དངོས་གནས་གཞན་དང་མ་འདྲ་གི་རྣམ་དཔྱོད་སླེབས་བསྡད་ཀྱི་རེད། སྐད་ཆ་བཤད་ཡག་གི་དབང་ཆ་སླེབས་བསྡད་ཀྱི་རེད། མི་ལ་མིག་ལྟ་སྟངས་ཡན་ཆད་ནས་བྱས་འགྱུར་ལྡོག་འགྲོ་གི་རེད། ཐ་ན་ཕར་བཞག་མི་གིས་དྲི་བ་ཅིག་བསྐུལ་སོང་ན་སྤོབས་པ་བརྟན་པའི་ཐོག་ནས་ལན་ལམ་སང་རྒྱབ་ཡག་ལ་སེམས་ཤུགས་དང་བློ་ཁོག་བཟོ་འདྲ་དེ་སླེབས་བསྡད་ཀྱི་རེད། བྱས་ཙང་དེ་ཡིན་དུས། བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་དེའི་དོ་སྣང་ཞིག་གནང་རོགས་གནང་། ད་ངས་བྲིས་ཀྱི་མིན་ད། ཁོ་རང་ཚོ་བྲིས་པ་ཡིན་ན་ཕལ་ཆེར་ལན་རྒྱག་ཡ་ལ་ཕྱི་ནང་གནང་གི་འདུག་བ། བྱས་ཙང་ངས་སློབ་མ་དང་དཔེ་ཀློག་ཟེར་ཞུ་དགོས་པའི་རྒྱུ་མཚན་ནི་ག་རེ་ཡིན་ཞུས་པ་ཡིན་ན། ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དཔེ་དེབ་ལ་དོ་སྣང་མ་གནང་བ་ཡིན་ན་ང་ཚོའི་གི་རྣམ་དཔྱོད་ཀྱི་སྟོང་ཆ་དེ་རྩ་བ་ཉིད་ནས་བཀང་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས། སློབ་མ་དང་དཔེ་ཀློག་ཞེས་པའི་སྐབས་སུ་ཁྱེད་རང་ཚོས་དོ་སྣང་གནང་དགོས་ཡ་གཅིག་དེ་བྱས། བྱས་ཙང་ངས་དོ་ནུབ་ནན་ཏན་གྱིས་ཞུ་བསམ་ཡ་དེ་དམའ་འབྲིང་གི་སློབ་མ་ལ་ཡིན། ད་ཁྱེད་རང་ཚོ་ག་རེ་བྱེད་དགོས་རེད་ལབ་དུས་སློབ་ཆུང་གི་དུས་ཚོད་ནས་ཡར་ཐོན་ནས་གཅིག་ནས་ཁྱེད་རང་ཚོ་ལ་བསམ་བློ་གསར་པ་སླེབས་དགོས་རེད། གཉིས་པ་དེ་འཚར་ལོངས་ཀྱི་དུས་ཚོད་ཡག་ཤོས་དེ་སླེབས་བསྡད་དགོས་རེད། གསུམ་པ་དེ་ཁྱེད་རང་ཚོ་རྣམ་དཔྱོད་སྨིན་སྟངས་དེ་གཞན་དང་མ་འདྲ་གི་ས་ཆ་ཅིག་སླེབས་རེད། བྱས་ཙང་དེའི་སྐབས་སུ་ང་ཚོས་དཔེ་དེབ་ཡག་པོ་ཞིག་ཀློག་མ་ལོབས་ན་གཞུག་གུ་འགྱོད་པ་འགྱོད་པ་འགྱོད་པ་ཟེར་དེའི་ངང་ལ་བསྡད་བྱས་ད་ང་ཚོ་ལ་མདོར་བསྡུས་ན་གླེང་ཡ་དེ་གཞུག་གུ་དེ། ག་རེ་ཞུ་དགོས་རེད། ད་ངས་བྱུང་མ་སོང་ཟེར་ཡ་གི་བསམ་ཚུལ་ཞིག་མ་གཏོགས་གཞན་དག་གང་ཡང་མེད་པ་ཆགས་ཡོད་རེད། བྱས་ཙང་དེའི་ཕན་ཉེན་གྱི་བརྩེ་བའི་སློབ་འབྲིང་གི་སློབ་མ་རྣམ་པ་ལྷན་རྒྱས་དང་མཐོ་འབྲིང་གི་སློབ་མ་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་མིན་གཅིག་ཤུགས་སྐྱོན་རོགས་གནང་ཨ། ང་ཚོས་འཆར་གཞི་དེ་བཟོ་དགོས་རེད་ད། ང་རས་ཟླ་ཉིན་འཆར་གཞི་བཟོས་པ་ཡིན་2023ལ། སྤྱིར་བཏང་ང་རང་ནམ་རྒྱུན་དེབ་ཀློག་ཡ་འཆར་གཞི་ཡོད། ཟླ་བ་གཅིག་ནང་ལ་དེབ་10ཅིག་ཀློག་ཐུབ་ཡ་འཆར་གཞི་ཡོད། ཡིན་ནའི་དེའི་ནང་ལོགས་ནས་ད་ལོ་དམིགས་བསལ་གཙོ་བོ་ག་པར་ཀློག་ཡིན་ལབ་ན་སོ་སོའི་ཆེད་ལས་སྒང་ལ་ཤུགས་རྒྱག་གི་ཡིན་ཟེར་ལོ་སྔོན་མ་ནས། ད་དམ་བཅའ་ཟེར་དགོས་རེད་པས། ཡང་མིན་ན་འཆར་གཞིའི་ཟུར་དུ་བཟོས་ཚར་བ་ཡིན། བྱས་ཙང་ཁྱེད་རང་ཚོ་ལ་ཡིན་གཅིག་མིན་གཅིག་བཟོ་རོགས་གནང་ཨ། འདི་བཟོས་སོང་ན་ཧང་སང་ཡ་ནུས་པ་ཐོན་གྱི་རེད། དེ་གཅིག་བྱས། སློབ་མ་དང་དཔེ་ཀློག་ཟེར་ཡ་གཅིག་འདི་ཡིན། ད་དེ་ནས་གསུམ་པ་འདི་ཁ་པར་དང་དཔེ་ཀློག་ཟེར་ཡ་དེ་རེད། བྱས་ཙང་ང་དེང་གི་ཆ་ལ། རྒྱ་ཆེའི་ཨ་མ་ལགས་དང་པཱ་ལགས་མང་པོ་ཅིག་གིས་འདི་གསུང་གི་འདུག་ཁྱེད་རང་ཚོ་རྟག་པར་ཁ་པར་འཕུར་བསྡད་ཀྱི་འདུག་ད་རྒན་ལགས་ག་འདྲས་བྱེད་དགོས་རེད། ང་ཚོ་ཐབས་ཤེས་ཅིག་བསླབ་རོགས་གནང་ཟེར་གྱི་འདུག་དངོས་གནས་བདེན་པ་ཡིན་ཟེར་ད། ངས་འདུག་ལྟ་དུས་ངའི་ཉེ་འཁོར་གྱི་སློབ་མ་མང་པོ་ཅིག་ད་ལྟ་གུང་སེང་བཞག་ལས་ཀ་གང་ཡང་མེད་དུས་རྦད་དེ་ཁ་པར་ནང་ལ་རྩེད་མོ་རྩེ་བྱས་བསྡད་ཀྱི་མེད་འགྲོ་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ནི་ངས་དེ་དོ་ནུབ་ཆེད་མངགས་བརྗོད་གཞི་ཁ་པར་དང་དཔེ་ཀློག་ཟེར་ཡ་དེ་བཟོས་པ་ཡིན། བྱས་ཙང་ང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ང་ཚོས་དུས་རྟག་པར་ཁ་པར་གྱི་གཡོག་པོ་རྒྱུག་བསྡད་དགོས་རེད། ད་མདོར་བསྡུས་ན་མགོ་སྐོར་དང་བསླུ་བྲིད་འོག་ལ་ཚུད་རྒྱུ་དེ་དངོས་གནས་ང་ཚོ་ཆགས་འགྲོ་གི་རེད། ག་རེ་ལབ་དུས། ཁོ་ཚོས་ང་ཚོའི་དབང་པོ་ལ་ཕོག་ཐུག་གཏོང་ན་འདི་ག་གཏོང་གི་རེད། མིག་དམར་མོ་བྱེད་དགོས་རེད། ལོ་ཁ་ཤས་རིང་ལ་གསོ་སྐྱོང་བྱས་ཤེས་མྱོང་མིག་དེ་དུས་ཚོད་ཆུ་ཚོད་ཁ་ཤས་ནང་ལ་དངོས་གནས་རིན་པ་མང་པོ་ཅིག་མར་བཅག་བཞག་ཡོད་རེད། ད་ང་ཚོས་འཐོམ་བསྡད་བྱས་ཧ་གོ་གི་མ་རེད། ད་དུང་ཕར་དགའ་པོ་བྱས་བྱས་སོ་སོའི་ཞོར་ནས་པཱ་ལགས་ཨ་མ་ལགས་སོ་སོའི་ཉེ་སྤུན་མཆེད་དེ་འདྲས་ཀྱིས་ད་ཁ་པར་མ་རྩེ་གཅིག་ལབ་དུས་ད་དུང་ཁོང་ཁྲོ་ཟ། སུན་སྣང་གིས་དེ་འདྲས་བྱེད་ཀྱི་ཡོད་རེད་པ། ངས་བལྟས་ན་འདི་ག་རེ་ལབ་དུས་ཙམ་པ་ང་ཚོ་གཅིག་བྱས་ན་འཐོམ་བཞག་ཡང་མིན་ན་བསླུ་བྲིད་འོག་ལ་ཚུད་ཡོད་རེད། བྱས་ཙང་དེ་དུས་ང་ཚོ་ལ་མི་གིས་མི་ལ་མགོ་སྐོར་བཏང་གི་ཡོད་རེད་པ། ཡིན་ན་ཁྱེད་རང་ཚོ་ལ་སུས་མགོ་སྐོར་བཏང་གི་ཡོད་རེད། ཁ་པར་ནང་ལོགས་ཀྱི་རྩེད་མོ་རྩེ་གི་རྩེད་ཆས་ཅིག་གིས་ཁྱེད་རང་ཚོ་ལ་མགོ་སྐོར་བཏང་གི་ཡོད་རེད་བསམ་གྱི་འདུག་ང་ཚོ་རྩེད་མོ་རྩེ་དགོས་རེད་པས་ལབ་ན་100%ཐམ་པ་རེད། རྩེད་མོ་རྩེ་དགོས་རེད། འོན་ཀྱང་མགོ་སྐོར་འོག་ལ་ཚུད་ཚར་སོང་ན་ང་ཚོ་ག་རེ་ཆགས་པ་རེད་ལབ་སོང་ན་ང་ཚོ་འཐོམ་བསྡད་མགྱོགས་མི་ཟེར་ཆགས་པ་རེད། འཐོམ་གི་ཟེར་ཏེ། བྱས་ཙང་འདི་ཡིན་དུས་ནི་ངས་ད་ལྟ་ཁ་པར་དང་དཔེ་ཀློག་ཟེར་ཏེ་གཅིག་ཞུ་འདོད་ག་རེ་བྱུང་ལབ་སོང་ན། ང་ཚོས་དཔེ་ཀློག་ཟེར་ཏེ་དང་གྲོགས་པོ་སྒྲིག་ཐུབ། དཔེ་ཀློག་ཟེར་ཏེ་ང་ཚོའི་ཉི་མ་གཅིག་གི་གོམས་གཤིས་ནང་ལ་བླུགས་ཚར་སོང་ན། ཁྱེད་རང་ད་ང་དུས་ཚོད་མང་པོ་འདུག་དེ་འདྲའི་གི་མ་སྐྱིད་པ་ཚང་ལ་ད་ང་ག་རེ་བྱེད་དགོས་རེད། སུན་སྣང་སྐྱེ་དགོས་མ་རེད། ཉོ་དགོས་མ་རེད། དཔེ་ཀློག་ཟེར་དེ་ན་འཛུལ་སོང་ན་དངོས་གནས་ད་ལྟ་ཀློག་གིན་ཀློག་གིན་སྐྱིད་པོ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 ་ད་ང་ཉི་མ་རྟག་པར་ཟེར་དཔེ་དེབ་ཀློག་ཡ་དུས་ཚོད་ཅིག་བྱུང་ན་བསམ་ཡ་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། དེ་དུས་སླེབས་སོང་ན་ག་རེ་བྱེད་ཀྱི་རེད་ལབ་དུས་ད་ཁྱེད་རང་ཕྱི་ལོགས་འདུག་པ་ཅིག་ཁྲ་ཁྲ་ཟིང་ཟིང་དུས་ཚོད་ནང་ལ་ཟིང་ཚ་བོའི་དཀྱིལ་ལ་འགྲོ་དགོས་ཀྱི་མ་རེད། རོགས་པ་འཚོལ་དགོས་ཀྱི་མ་རེད། ད་ལྟ་མི་མང་པོ་ཅིག་ལ་སུན་སྣང་སྐྱེ་ཡ་དུས་ཚོད་འདུག་ག་བྱས་ཙང་འདི་ག་རེ་ལབ་དགོས་ག་རེ་བྱེད་དགོས་རེད་ལབ་དུས་ང་ཚོས་དཔེ་དེབ་དང་གྲོགས་པོ་སྒྲིག་མ་ཐུབ་ཙང་བྱས་པ་རེད། དེ་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་དེ་དོ་སྣང་གནང་ཨ། བྱས་ཙང་ང་ཚོས་ད་ལྟ་ང་ཚོས་འཛམ་བུ་གླིང་གི་སྒང་ནས་ཕྱུག་པོ་ཆགས་ཡ་གི་མགྱོགས་ཤོས་སུ་ཆགས་ཀྱི་འདུག་ང་རས་འདུག་སྐབས་འགར་བསམ་བློ་དེ་འདྲ་བཏང་གི་ཡོད། ཡོ་ཤི་བཟོ་མཁན་དེ་གས་ཕྱུག་པོ་མགྱོགས་པོ་ཆགས་ཀྱི་འདུག་རྒྱུ་མཚན་ག་རེ་ལབ་དུས། དེའི་དངུལ་བསགས་ཡ་ལ་སྟབས་བདེ་ཤོས་ཆགས་འགྲོ་གི་རེད། རྒྱུ་མཚན་ག་རེ་ལབ་དུས་མི་གང་གིས་འདིའི་སྒང་ལ་དངུལ་བཏང་ཡ་ཤུགས་ཆེ་ཤོས་ཆགས་འགྲོ་གི་རེད། ཆགས་ཡ་རྒྱུ་མཚན་ག་རེ་ལབ་དུས་མི་མང་ཆེ་མཐོང་གི་ཡིན་པའི་རྟགས་མཚན་རེད་བསམ་གྱི་འདུག་ང་རའི་ལྟ་ཚུལ་བྱས་ན། བྱས་ཙང་འདི་ཡིན་དུས་ང་ཚོས་འདི་མགོ་སྐོར་འོག་ལ་ཚུད་རྒྱུ་ཡོད་མ་རེད་ད། འོ་ན་ཁྱེད་རང་གིས་ཡང་ང་སྔོན་མ་དེ་འདྲས་བཤད་མཁན་བྱུང་། ངས་འདུག་སེ་ཡོ་ཤི་སྐོར་བཤད་དུས་ཙམ་པ་ཡོ་ཤི་ཨ་བ་ཡིན་ན་ཡོ་ཤི་བཟོ་ཐུབ་རེད་ཟེར་མཁན་ཅིག་ བྱས་ཙང་ད་ལྟ་བར་དུ་ང་ཚོས་ཡོ་ཤི་གི་འོག་ལ་ཚུད་བྱས་མིག་འཕྲོ་བརླག་བཏང་པ་དང་ཀླད་པ་འཕྲོ་བརླག་བཏང་པའི་ལོ་རྒྱུས་རྐྱང་རྐྱང་རེད་མ་གཏོགས་བཟོ་ཐུབ་ཡག་གི་མི་ཕལ་ཆེར་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་བྱུང་ཡོད་མ་རེད། ལྷ་སའི་ནང་ལ་བྱུང་མི་འདུག་བྱས་ཙང་ངས་འདི་ལ་ཁྱེད་རང་ཚོ་ལ་དྲན་སྐུལ་ག་རེ་བཏང་འདོད་བྱུང་ལབ་སོང་ན། མིག་ཟེར་ཡ་དེ་དབང་པོ་ཀུན་གྱི་རྒྱལ་པོ་རེད། དེ་དོ་སྣང་ཞེ་པོ་ཅིག་མ་གནང་བ་ཡིན་ན་གཅིག་གཤག་བཅོས་བྱས་ཚར། གཉིས་མིག་ཤེལ་ཅིག་བསྒྲིགས་ཚར་སོང་ན་དེ་ནས་གཅིག་འཕྲོ་བརླག་ཕྱིན་སོང་ན་ནག་རྐྱང་རེད། དེ་དུས་ཁྱེད་རང་ག་རེ་བྱེད་དགོས་བསམ་ནའི་ལས་ལམ་བུ་དཔེ་བཀག་ཚར་བ་རེད། གཅིག་འདི་རེད། གཉིས་པ་དེ་ང་ཚོའི་ཀླད་པ་ཟེར་དེ་ག་རེ་རེད་ལབ་སོང་ན་དངོས་གནས་བྱས་ན་བསམ་གཞིག་བྱེད་ཡ། ལས་ཀ་བྱེད་ཡ། གཅིག་སོ་སོ་འཇོན་ནུས་གསར་པ་སླེབས་ཡ་དེ་འདྲའི་དོན་དག་ལ་བེད་སྤྱོད་བཏང་ཡ་རེད་དེ། ང་ཚོའི་ཀླད་པ་གང་ག་ཕི་ནང་ལ་དོན་མེད་ཀྱི་མི་གཉིས་གསུམ་ཅིག་གི་འཚོ་བའི་ནང་ལ་འཕྲོ་བརླག་བཏང་བསྡད་དགོས་པ་རེད། བྱས་ཙང་འདི་ཡིན་ཙང་ངས་ད་ལྟ་ཁ་པར་ཟེར་དེ་བཞག་ཅིང་དངོས་གནས་ང་ཚོ་མགོ་སྐོར་ལ་ཚུད་རྒྱུ་མི་འདུག་ཟེར། འོ་ན་ཁྱེད་རང་གིས་དབྱེ་ཞིབ་བྱེད་ཀྱི་བྱེད་ཀྱི་ལ་རྩེད་མོ་རྩེ་ཐུབ་འདུག་གས། རྩེ་གི་ཡོད་མ་རེད། ངས་མ་ཅང་རྒྱབ་མཁན་ལ་ནམ་རྒྱུན་དོ་སྣང་བྱེད་ཀྱི་ཡོད། ང་རང་ཚོ་མ་ཅང་རྩེ་མཁན་ཟེར་དེ་ག་འདྲས་རེད་ལབ་དུས་ཙམ་པ་ནམ་རྒྱུན་ཏའུ་དབྱིན་ལྟ་ཡག་ཁྱུག་དབྱིན་ལྟ་ཡག་ལ་དགའ་པོ་ཡོད་རྒྱུ་ཡིན་ན་མ་ཅང་རྩེ་དང་ཁ་པར་སྤྱིར་བཏང་ཡག་བྱེད་ཀྱི་མ་རེད། ཕར་དབྱིངས་དབྱེ་ཞིབ་བྱས་པ་ཡིན་ན་དབྱིངས་ཚུད་ཀྱི་མ་རེད། དབྱེ་ཞིབ་བྱེད་དུས་ཙམ་པ་ཕལ་ཆེར་ཕིའི་ནང་ལོགས་ལ་བསམ་བཏང་གིན་བསྡད་ཡོད་དུས་ཙམ་པ་དེ་འདྲས་རེད་པ། བྱས་ཙང་ང་ཚོ་མ་ཅང་རྩེ་ཡག་དང་ཁ་པར་རྩེ་ཡག་གཉིས་གཅིག་པ་གཅིག་རྐྱང་རེད། སོ་སོའི་དུས་ཚོད་ག་འདྲས་འགྲོ་གི་ཡོད་མེད་ཧ་གོ་གི་ཡོད་མ་རེད། སོ་སོའི་དབང་པོ་ལ་གཏོར་སྐྱོན་ག་ཚད་བཏང་གི་ཡོད་མེད་ཧ་གོ་གི་ཡོད་མ་རེད། སོ་སོ་ལ་གཅེས་སྤྲས་བྱེད་ཡག་གི་དུས་ཚོད་ཟེར་ཡག་དེ་ལ་ག་ཚད་འཕྲོ་བརླག་བཏང་གི་ཡོད་མེད་ང་ཚོས་ཧ་གོ་གི་ཡོད་མ་རེད། སོ་སོའི་བརྩེ་བའི་ཕ་མ་དང་ཕར་ཚུར་སྐད་ཆ་སྐྱིད་པོ་དེ་འདྲས་བཤད་བྱས་བསྡད་ཡག་གི་རང་དབང་གི་དུས་ཚོད་འདི་འཕྲོག་འགྲོ་གི་ཡོད་མེད་དེ་ང་ཚོས་ཧ་གོ་གི་ཡོད་མ་རེད། བྱས་ཙང་འདི་ཡིན་ཙང་ངས་དེ་རིང་ནན་ཏན་གྱིས་ཞུ་ཡ་དེ་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་དངོས་གནས་ད་ཕ་མས་མ་བྱེད་མ་བྱེད་གསུང་ཡ་དེ་ཁོ་རང་ཚོ་གནད་དོན་ལེགས་ཙམ་ཧ་གོ་གི་ཡོད་རེད། བྱས་ཙང་ང་ཚོས་ལེགས་ཙམ་གོ་རྟོགས་སད་པ་གནང་ལ། འོན་ཀྱང་ངའི་རེ་བ་དེ་རྩེད་མོ་རྩེ་དགོས་ཀྱི་རེད་པས་ལབ་ན་རྩེད་མོ་རྩེ་དགོས་ཀྱི་རེད་བསམ་གྱི་འདུག་ཡིན་ཡང་རྩེད་མོ་ག་རེ་རེད། དེ་ལས་གཞན་པའི་རྩེད་མོ། ལུས་པོ་ལ་ཕན་ཡག་གི་རྩེད་མོ། ཀླད་པ་ལ་ཕན་ཡག་གི་རྩེད་མོ། སྤྲོ་སྣང་འཕེལ་ཡག་གི་རྩེད་མོ། དབང་པོ་འཕྲོ་བརླག་མ་བཏང་ཡག་གི་རྩེད་མོ་མང་པོ་ཡོད་རེད། འོ་འདུག་སེ་བྱས་བྱས་དེ་དོ་སྣང་གནང་རོགས་ཨ། གཅིག་དེ་བྱས། གཉིས་པ་དེ་ང་ཚོའི་དངོས་གནས་དཔེ་ཀློག་དུས་ཚོད་ཚང་མ་ཁ་པར་གྱིས་འཕྲོག་འགྲོ་གི་རེད། དངོས་གནས་རྦད་དེ་སྐར་མ་གཅིག་ཙམ་གཅིག་ཙམ་པར་སྤྱིར་བཏང་ལྟ་རུ་བཅུག་ན་ད་རྦད་དེ་དེ་ནས་མ་ཡིན་པ་རེད་པ། འོན་ཀྱང་ང་ཚོས་ཚོད་དཔག་ཏུ་བྱས་དུས་སྐར་མ་5་ཙམ་5་ཙམ་ནང་ལ་ཁ་པར་རེ་རེ་མ་བལྟས་ན་ཕལ་ཆེར་སྐྱིད་པོ་མེད་མགྱོགས་ཀྱི་སྣང་ཚུལ་ཅིག་ད་ལྟ་ང་རང་ཚང་མ་ཆགས་ཚར་བ་རེད། བྱས་ཙང་འདི་ཡིན་དུས་དེ་ནས་ཡར་ཐོན་བྱས་དཔེ་དེབ་ལྟ་ཡག་ལ་དེ་འདྲས་ཀྱི་ང་ཚོའི་གོམས་གཤིས་ཆགས་ཐུབ་ན་དཔེ་མ་སྲིད་པའི་ཡག་པོ་འདུག་བསམ་གྱི་འདུག་གཅིག་ནས་དེ་བྱས། ད་དེ་ནས་བཞི་པ་དེ། ཡར་རྒྱས་དང་དཔེ་ཀློག་ཟེར་ཡ་དེ་ཡིན། ད་ང་རང་ཚོའི་དཔེ་ཀློག་ཟེར་ཡ་དེ་ལ་ཁྱེད་རང་གོམས་གཤིས་ཆགས་སོང་ན་ཡར་རྒྱས་མ་གཏོགས་ཉམས་རྒུད་ཁྱོན་འགྲོ་གི་མ་རེད། ད་དོན་རྡོག་རྡོག་དེ་རེད། བྱས་ཙང་ང་ཚོས་དཔེ་ཀློག་ཟེར་ཡ་དེ་ལ་ཁྱད་ཆོས་ཅིག་ག་རེ་འདུག་ལབ་ན། ངས་དེ་རིང་དཔེ་དེབ་ཅིག་ཀློག་པ་ཆ་བཞག་རེད་པ། ལམ་སང་དངུལ་མང་པོ་ཆགས་ཀྱི་རེད་ལབ་ན་འདི་ཕལ་ཆེར་བཤད་ཐུབ་ཀྱི་མ་རེད། འོན་ཀྱང་དངུལ་གྱི་ཆེད་དུ་ཁྱེད་རང་གིས་དཔེ་དེབ་བལྟས་ཡོད་ན་ཡང་དངུལ་མང་པོ་བཟོ་ཡ་ལ་ཕན་ཐོགས་ཀྱི་རེད། མཚན་སྙན་གྲགས་ཀྱི་ཆེད་དུ་དཔེ་དེབ་བལྟས་ཡོད་ན་ཁྱེད་རང་གིས་འདི་མཚན་སྙན་གྲགས་བསྐྲུན་ཡ་ལ་ཕན་ཐོགས་ཀྱི་རེད། འོན་ཀྱང་ང་ཚོས་དཔེ་ཀློག་བྱེད་ཡ་ཟེར་དེ་ག་རེའི་ཆེད་དུ་བྱེད་དགོས་རེད་ལབ་སོང་ན། ང་ཚོ་ད་ལྟ་ཨ་འདྲས་རེད། ང་ཚོ་དཔེ་དེབ་ཡག་པོ་མ་ཀློག་པ་ཡིན་ན་ང་ཚོའི་ནང་ལོགས་ལ་ནུས་པ་1000་ཡོད་སོང་ན་དེའི་ནང་ནས་ནུས་པ་གཉིས་གསུམ་ཅིག་མ་གཏོགས་མི་ཚེ་འདི་ལ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དཔེ་དེབ་ཀློག་སོང་ན་མ་མཐའ་ས་ལ་དེའི་ནང་ནུས་པ་500་ཙམ་ཞིག་བེད་སྤྱོད་བཏང་ཐུབ་ཀྱི་རེད། ད་དུང་དཔེ་དེབ་རི་ནང་བཞིན་རྩིག་པ་བརྩིག་ཡ་བྱས་ཀློག་སོང་ན་ནུས་པ་1000་ཡོད་པ་ཚང་མ་བེད་སྤྱོད་བཏང་ཐུབ་ཀྱི་རེད། དེ་དུས་ཁྱེད་རང་ག་རེ་ཆགས་པ་རེད་ལབ་སོང་ན་རླབས་ཆེན་གྱི་མི་སྣ་ཟེར་ཡ་དེ། ཁྱེད་རང་སྐྱེ་དུས་ཙམ་པ་གྲོང་པས་ཧ་གོ་བ་མ་རེད་དེ། ཁྱེད་རང་ཤི་དུས་ཙམ་པ་འཛམ་བུ་གླིང་ལ་མིས་ཕངས་སེམས་བྱེད་ཡ་གི་མི་ཅིག་ཆགས་ཡ་དེ་དུས་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་དཔེ་ཀློག་དང་གྲོགས་པོ་འགྲོ་སོང་དངོས་གནས་ཡར་རྒྱས་འགྲོ་གི་རེད། ག་རེ་ཡར་རྒྱས་འགྲོ་གི་རེད་ལབ་སོང་ན། བདེ་སྐྱིད་ཡར་རྒྱས་འགྲོ་གི་རེད། ཨ་ལས་ཨང་དང་ཁྱེད་རང་སྐྱིད་པོ་ཡོང་གི་རེད། གཉིས་པ་དེ་ཆ་བཞག་ན་ག་དུས་ཡིན་ནའི་ལས་འཇིགས་སྣང་སྐྱེ་གི་མ་རེད། ད་ང་དྲི་བ་བཀོད་ས་ཅིག་ལ་ཕྱིན་སོང་ན་དྲི་བ་དེ་ངའི་སྒང་ལ་མར་བབས་མི་ཡོང་ངོ་བསམ་བྱས། དགེ་རྒན་གྱིས་མར་གདོང་ཞིག་བལྟས་པ་རེད་པ། ཁྱེད་རང་མར་སྒུར་རུ་བྱས་འཛུལ་འགྲོ་ཡ་ཆོག་རེད་པ། དེ་འདྲས་ཁྱོན་ནས་བྱེད་འོ་བྱེད་ཀྱི་མ་རེད། དཔེ་ཀློག་ཟེར་བྱས་སོང་ན་མ་ཤེས་ནས་ངས་ཤེས་ཀྱི་མེད་ཟེར་སྤོབས་པ་ཆེན་པོའི་ཐོག་ནས་ལབ་ཐུབ་ཡ་གི་སྙིང་སྟོབས་ཅིག་སླེབས་ཀྱི་རེད། དཔེ་ཀློག་ཟེར་དེ་ཆགས་སོང་ན་སོ་སོ་སྐྱོ་པོ་ཡིན་ནའི་ལ་ང་སྐྱོ་པོ་ཡིན་ཟེར་ཁས་ལེན་ཡག་གི་སྙིང་སྟོབས་ཅིག་སླེབས་ཀྱི་རེད། འདི་བདེ་སྐྱིད་རེད། དོན་ངོ་ཐོག་ལ། བྱས་ཙང་བདེ་སྐྱིད་ཡར་རྒྱས་འགྲོ་གི་རེད། གཉིས་པ་དེ་ག་རེ་ཡར་རྒྱས་འགྲོ་གི་རེད་ལབ་སོང་ན་ལྟ་སྟངས་ཡར་རྒྱས་འགྲོ་གི་རེད། ངས་ལྷན་རྒྱས་ལ་འདུག་སེ། བྱས་ཙང་ཉི་མ་ད་ལྟ་མི་གཉིས་ཀྱིས་བལྟས་པ་རེད། རྨོ་ལགས་གད་སྙིགས་སྒྲུག་མཁན་ཅིག་ལ། ཨ་ནི་ཨ་མ་ལགས་གཅིག་དང་སྤུ་གུ་གཅིག་གིས་ག་རེ་ལྟ་གི་ཡོད་རེད་ལབ་དུས། རང་གཞུག་གུ་སློབ་སྦྱོང་མ་བྱས་པ་ཡིན་ན་རྨོ་ཕི་ནང་བཞིན་ཆགས་ཀྱི་རེད་ཟེར་ལྟ་སྟངས་འདུག་སེ་ལྟ་གི་ཡོད་རེད། ཁོ་རང་དཔེ་དེབ་མ་ལྟ་མཁན་གྱི་མིའི་ལྟ་སྟངས་དེ་རེད། དཔེ་དེབ་ལྟ་མཁན་མི་གིས་རྨོ་ལགས་དེ་ག་འདྲས་ལྟ་གི་ཡོད་རེད་ལབ་དུས། རང་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན་རྨོ་ལགས་དེ་འདྲ་བ་ལ་རོགས་པ་བྱེད་ཐུབ་ཀྱི་མ་རེད། བསམ་བློ་དེ་འདྲས་འཇོག་རེད། དེ་ཚོས་དངོས་གནས་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་བསམ་བློ་དེ་རྒྱ་ཆེན་པོ་བཏང་བྱས། ཨོ་ང་ཚོ་མི་ཡུལ་འདིའི་སྒང་ལ་ཡོང་ཡ་དེ་ལེགས་ཙམ་ནུས་པ་བཏོན་ཡག་ཆེད་དུ་ཡིན་བསམ་བྱས་ལྟ་ཚུལ་དེ་ཡོད་རེད་པ། བྱས་ཙང་འདི་ཡིན་དུས་ལྷན་རྒྱས་ཀྱིས་དེའི་དོ་སྣང་གནང་རོགས། བྱས་ཙང་ང་ཚོས་དཔེ་དེབ་དང་གྲོགས་པོ་སྒྲིག་པ་ནས་ཟེར་དངོས་གནས་ད་ཡར་རྒྱས་ཀྱི་འགོ་བཙུགས་པ་རེད། མི་རིགས་གཅིག་དཔེ་ཀློག་ལ་འགོ་བཙུགས་ཐུབ་སོང་ན་མི་རིགས་དེ་རྗེས་ལུས་ནས་གྲོལ་ཐུབ་ཀྱི་རེད། ཁྱིམ་ཚང་གཅིག་དཔེ་ཀློག་དང་གྲོགས་པོ་སྒྲིག་ཐུབ་སོང་ན་ཁྱིམ་ཚང་དེའི་ནང་ནས་མཁས་པ་བར་མ་ཆད་པ་ཐོན་གྱི་རེད། མི་གཅིག་དཔེ་ཀློག་དང་གྲོགས་པོ་སྒྲིག་ཐུབ་སོང་ན་མི་དེ་མི་ཚེའི་ནང་ལོགས་ལ་མཐོང་རྒྱ་དང་ལྟ་རྒྱ་ཤེས་རྒྱའི་གི་སྒོ་མོ་ཕྱེ་འགྲོ་གི་རེད། སློབ་མ་གཅིག་གིས་དཔེ་ཀློག་ལ་གྲོགས་པོ་སྒྲིག་ཐུབ་སོང་ན། ད་ལྟ་སློབ་སྦྱོང་འདྲ་འདྲ་ཡིན་ནའི་ལས་སློབ་གྲྭ་ཐོན་རྗེས་སྤྱི་ཚོགས་ནང་ལ་མར་སླེབས་དུས། དཀའ་སྡུག་འབད་བརྩོན་གྱི་སྙིང་སྟོབས་དེ་ཚོ་འདྲ་གི་མ་རེད། ད་ག་རེ་ཡིན་ནའི་འདྲ་གི་མ་རེད། ཐ་ན་མི་གཅིག་ལ་སྐད་ཆ་བཤད་སྟངས་ཡན་ཆད་ནས་འདྲ་གི་མ་རེད། ཚིག་སྙན་པོ་ཡན་ཆད་ནས་འདོན་སྟངས་ཡན་ཆད་འདྲ་གི་མ་རེད། ད་དཔེ་ཀློག་ཟེར་བྱས་སོང་ན་གང་ག་ཕུན་སུམ་ཚོགས་པོ་ཆགས་ཡོང་གི་རེད། བྱས་ཙང་དེའི་དོ་སྣང་གནང་རོགས་གྱིས་ཟེར། ད་དེ་ནས་གོམས་གཤིས་དང་དཔེ་ཀློག་ཟེར་དེ་ཡིན་ད། ད་དཔེ་ཀློག་བྱས་ན་ང་ཚོའི་གོམས་གཤིས་ལ་འགྱུར་ལྡོག་བཏང་ཐུབ་ཀྱི་རེད། ང་རང་ཆ་བཞག་སོང་ན་དེའི་སྔོན་ལ་དེ་འདྲས་ཅིག་ཡོད། ངས་དཔེ་དེབ་ཅིག་བལྟས་པ་ཡིན། ནུབ་ཕྱོགས་ཀྱི་མཁས་པ་ཞིག་རེད། ཁོ་རང་གཉིད་ཉལ་དུས་ག་འདྲས་སེ་ཉལ་གི་འདུག་ལབ་སོང་ན། ང་ཚོས་ནམ་རྒྱུན་ད་གཉིད་འདང་གི་མ་རེད། གཟུགས་པོ་ནད་པ་ཆགས་ཀྱི་རེད། ཅོ་ཉོ་གི་མང་པོ་གསུང་ཡག་རུ་ཕལ་ཆེར་བསྡད་ཡོད་ཀྱི་རེད། འོན་ཀྱང་ང་རང་ཚོ་གཉིད་ཆུ་ཚོད་5་6་ཅིག་མ་ཉལ་ཉལ་སྤྱིའི་ཆ་ནས་ཡོང་མ་རེད། བྱས་ཙང་ནུབ་ཕྱོགས་མཁས་པ་དེ་ག་འདྲས་གསུངས་འདུག་ལབ་སོང་ན། ཁོ་རང་དུས་ཚོད་ལ་ཕངས་ཐག་ཆོད་བྱས། སོ་སོས་ལས་ཀ་མང་པོ་བྱེད་ཐུབ་དུས་ནུས་པ་འདི་ག་ལ་ཡིད་དབང་འཕྲོག་ཐག་ཆོད་ནས། ཁོ་རང་གི་གཉིད་ཉལ་སྟངས་དེ་སྐར་མ་20་ཙམ་ཞིག་གཉིད་ཉལ། ཆུ་ཚོད་ཕྱེད་ཀ་ཙམ་ཞིག་གཉིད་ཉལ། ཡང་ལངས། ཡང་ཆུ་ཚོད་2་ཙམ་ལས་ཀ་བྱས། ད་གཉིད་ཞེ་པོ་ཉལ་ན་དུས་ཚོད་འཕྲོ་བརླག་བཏང་གི་འདུག་དེའི་དེབ་དེ་ངས་མཐོང་བ་རེད། དེ་མཐོང་དུས་ཙམ་པ། ཨོ་དངོས་གནས་ད་མི་རླབས་ཆེན་ནི་རླབས་ཆེན་རང་རེད། འདྲ་ས་མི་འདུག་ཨ་བསམ་བྱས། དེ་ནས་ངའི་རྒན་ལགས་ཅིག་ཡོད། རྒན་ལགས་ཀྱིས་ང་དངོས་སུ་གསུངས་བྱུང་། རྒན་ལགས་ཁོ་རང་གིས་མི་དྲུག་གི་ལས་ཀ་བྱེད་ཀྱི་ཡོད། དགོང་དག་གཅིག་ལ་གཟིམ་ཡག་དེ་ཕལ་ཆེར་ཆུ་ཚོད་2་ཙམ་མ་གཏོགས་རྒན་ལགས་རག་གི་མི་འདུག་འོན་ཀྱང་སོ་སོའི་སྙིང་སྟོབས་དང་རིག་གནས་ལ་བཅངས་པའི་དད་ཞེན་དང་ཡར་རྒྱས་འགྲོ་ཡག་གི་སེམས་ཤུགས་སོར་དེ་ལྟོས་ཚབ་བྱས་བྱས་ཕལ་ཆེར་རྒན་ལགས་ཁོང་ཚོ་འཚོ་གནས་ཐུབ་ཀྱི་མེད་འགྲོ་བསམ་གྱི་འདུག་འོན་ཀྱང་ང་རང་ཚོ་ཕལ་ཆེར་འདི་འདྲ་བྱས་ན་ང་ཡི་ཀླད་ཚོ་གཟུགས་པོ་ལ་སེམས་ཁྲལ་འདུག་འོན་ཀྱང་ང་ཚོའི་ད་ལྟའི་བྱེད་སྟངས་བྱས་ན་སྣང་དག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་ཞོགས་སྔ་ལངས་ཀླད་ཚོ་བྱས་བྱས་ཡིན་གཅིག་མིན་གཅིག་གོམས་གཤིས་ལ་འགྱུར་ལྡོག་བཏང་དགོས་རེད། བྱས་ཙང་ངས་དཔེ་དེབ་མང་པོ་ཀློག་པའི་ནང་ལོགས་ནས་སོ་སོའི་གོམས་གཤིས་ལ་ཆ་བཞག་ན་དཔེ་ཀློག་གི་ཤུགས་རྐྱེན་སྤྲད་ཡས་ནས་དངོས་གནས་ཤུགས་རྐྱེན་འདི་ལས་ལྷག་པ་ཅིག་སྤྲད་མཁན་མི་འདུག་བྱས་ཙང་དཔེ་དེབ་ཀློག་པ་ཡིན་ན་གོམས་གཤིས་འགྱུར་ལྡོག་བཏང་ཐུབ་རེད། སྐད་ཆ་བཤད་སྟངས་གོམས་གཤིས་འགྱུར་ལྡོག་བཏང་ཐུབ་རེད། ཞོགས་སྔ་ལངས་བྱེད་ཡག་གི་གོམས་གཤིས་འགྱུར་ལྡོག་བཏང་ཐུབ་རེད། དགོང་དག་ཉལ་ཡག་གི་གོམས་གཤིས་འགྱུར་ལྡོག་བཏང་། ཐ་ན་ཕར་ཞོག་ལྟོ་ཟ་ཡག་གོམས་གཤིས་ཡན་ཆད་ནས་ཅིག་འགྱུར་ལྡོག་དཔེ་མ་སྲིད་པ་ཡག་པོ་ཞིག་བཏང་ཐུབ་རེད་དཔེ་ཀློག་གིས། བྱས་ཙང་ངས་དེ་གོམས་གཤིས་ཟེར་དེ་འདྲས་ཅིག་ཡོད། ད་དེ་ནས་དྲུག་པ་དེ་དེ་ཡིན། རང་དོན་དང་དཔེ་ཀློག་ཟེར་ཡ་དེ། ད་སོ་སོས་སོ་སོ་ལ་ཡིད་ཆེས་བྱེད་ཡ་ཟེར་ཡ་དེ། བྱས་ཙང་བརྩེ་བའི་སློབ་མ་རྣམ་པ་ལྷན་རྒྱས་ཀྱིས་སོ་སོས་སོ་སོ་ལ་ཡིད་ཆེས་དགོས་རེད་པ། དཔེར་ན་ང་ཚོ་དེ་རིང་དེ་རྒྱལ་ཁབ་ཀྱི་ཀྲུའུ་ཞི་སླེབས་པ་ཆ་བཞག་ན་ང་ཚོ་སྐད་ཆ་དྲིས་ན། སྤོབས་པ་མཐོ་པོའི་ངང་ནས་དྲི་བ་དྲིས་ལན་བྱས་ཆོག་གི་རེད། ཁོ་རང་ཡང་མི་རེད། ང་ཚོ་ཡང་མི་རེད་པ། བྱས་ཙང་ང་ཚོ་ཞེད་དགོས་དང་འཇིགས་དགོས་དེ་འདྲའི་གང་ཡོད་མ་རེད། དེ་ག་རེ་ང་ཚོ་ཞེ་པོ་ཅིག་བཤད་མ་ཕོད་བྱས་ཏེ་ག་སོ་སོས་སོ་སོ་ལ་ཡིད་ཆེས་ཞེ་དྲག་མེད་པའི་རྟགས་རེད། ང་ཚོས་འཇོན་གྱི་ཡོད་པའི་ཤིང་འདི་ཇི་ལྟར་ལབ་དུས་ཙམ་པ་ང་ལ་ཆ་རྐྱེན་མ་ཚང་པ་18་ཙམ་ཅིག་མར་གྲངས་ཀ་བརྒྱབ་བྱས་གོ་སྐབས་དེ་གཡོལ་འགྲོ་གི་རེད་པ། ཕལ་ཆེར་ང་ཚོས་མ་འོངས་པ་ན་དེ་འདྲས་མང་པོ་བྱེད་ཀྱི་རེད། བྱས་ཙང་དེ་ཡིན་དུས་ང་ཚོས་ད་ལྟ་ཁོ་ནས་དཔེ་དེབ་ཀློག་པ་ཡིན་ན་སོ་སོས་སོ་སོ་ལ་ཡིད་ཆེས་སླེབས་བྱས། ཨོ། ང་དངོས་གནས་མི་ལ་ཡོད་པའི་ནུས་པ་དེ་ང་ལ་འདུག་ག་མིག་གཉིས་ང་ལ་འདུག་ཁ་ང་ལ་འདུག་བསམ་བློ་བཏང་ཡ་ང་ལ་འདུག་ལས་ཀ་མང་པོ་ཅིག་སྐད་ཆ་བཤད་བྱས་སྒྲུབ་དགོས་པ་རེད། ངས་སྐད་ཆ་བཤད་ཐུབ་ཀྱི་འདུག་ལས་ཀ་མང་པོ་ཅིག་གོམ་པ་བརྒྱབ་བྱས་སྒྲུབ་དགོས་པ་རེད། ངས་གོམ་པ་བརྒྱབ་ཐུབ་ཀྱི་འདུག་ལས་ཀ་མང་པོ་ཅིག་བསམ་བློ་བཏང་བྱས་སྒྲུབ་དགོས་པ་རེད། ང་བསམ་བློ་བཏང་ཡ་ཡོད། ད་འདི་ལས་ལྷག་པའི་ཆ་རྐྱེན་ག་རེ་དགོས་པ་རེད། འོ་ན་རེད་པ། དགོས་པ་མ་རེད་གཞན་དག་བྱས་ཙང་འདི་ཡིན་དུས་ང་རང་ཚོས་དཔེ་ཀློག་གི་ནང་ལོགས་ནས་ཨ་ནི་སོ་སོས་སོ་སོའི་གི་ནུས་པ་དེ་གའི་ཚང་མ་ལ་ཧ་གོ་གི་རེད། བྱས་ཙང་འདི་ཡིན་དུས་དཔེ་དེབ་མ་ཀློག་པ་ཡིན་ན་དངོས་གནས་ཧ་གོ་མ་རེད། ད་ང་གཅིག་མེད། གཉིས་ཚང་གི་མེད། གསུམ་དོ་པ་གཅིག་ནས་ཆ་རྐྱེན་བསྐྲུན་མཁན་མེད། ཨ་ནི་རྒྱབ་ལོགས་ལ་རྒྱབ་རྟགས་མེད། ངའི་ཕ་མ་ཕྱུག་པོ་མིན། མང་པོ་ཅིག་ལ་ཁ་ཡ་བྱས། དངོས་གནས་བྱས་ན་འཛམ་བུ་གླིང་གི་རླབས་ཆེན་གྱི་མི་སྣ་དང་སྐྱེས་ཆེན་དམ་པ་60%་ཙམ་ཅིག་ག་ནས་ཐོན་གྱི་ཡོད་རེད་ལབ་དུས་རྒྱབ་སྐྱོར་བྱེད་མཁན་མེད་མཁན་ནས་ཐོན་གྱི་ཡོད་རེད། སྡུག་པོ་རྐྱང་རྐྱང་མྱངས་བྱས་མ་འདང་པ་དང་མ་འདུས་པ་རྐྱང་རྐྱང་ནས་ཐོན་གྱི་ཡོད་རེད། ཁོ་ཚོས་ག་རེ་ཧ་གོ་བ་རེད་ལབ་སོང་ན་སོ་སོས་སོ་སོའི་ནུས་པ་ཟེར་དེ་ཧ་གོ་བ་རེད། བྱས་ཙང་ང་རང་ཚོ་གཞུག་གུ་ཁྱེད་རང་ཚོ་ལེགས་བཤད་དེ་འདྲས་བྱས་པ་རེད། བདག་ཉིད་བདག་གི་མགོན་ཡིན་ཟེར། སོ་སོ་སོ་སོའི་མགོན་སྐྱབས་ཡིན་ཟེར། འོ་འདི་ཐུགས་ལ་ངེས་པ་གནང་རོགས་གནང་། ངས་རང་དོན་དང་དཔེ་ཀློག་ཟེར་ཡ་དེ་དེ་འདྲས་བྱས། ད་དེ་ནས་བདུན་པ་དེ་རང་འགུལ་དང་དཔེ་ཀློག་ཟེར་ཡ་དེ་རེད། བྱས་ཙང་ཡང་ང་ཚོས་དཔེ་དེབ་མང་པོ་ཀློག་སོང་ན་གཞི་ནས་རང་འགུལ་བཟོ་གི་རེད། དཔེར་ན་ང་རང་འགུལ་བཟོ་དེ་ག་འདྲས་བཟོས་བྱུང་ལབ་སོང་ན། ང་རས་ནམ་རྒྱུན་མཁས་དབང་དེ་འདྲས་ཐུག་དུས་ཁོ་རང་ཚོས་སྐད་ཆ་10་ཐམ་པ་བཤད་དུས་ངས་གཅིག་མ་གཏོགས་བཤད་ཐུབ་ཀྱི་མི་འདུག་ཁོ་རང་ཚོས་ཆུ་ཚོད་1་གི་ནང་ལོགས་རྩོམ་ཤོག་ལྷེ་20་ཙམ་བྲིས་ཡོང་དུས་ངས་ཤོག་གུ་གཅིག་ཡང་ཡག་པོ་བྱས་བྲིས་ཐུབ་ཀྱི་མི་འདུག་དེ་མེད་པ་དེ་ག་རེ་བྱས་པ་རེད་ལབ་སོང་ན། ད་ང་དང་ཁོ་རང་ཚོ་གི་བར་སྟོང་རེད། དེ་འདྲས་མང་པོ་བལྟས་ཡོང་དུས་རང་འགུལ་སླེབས་ཀྱི་འདུག་ཨོ་ད་ངས་སྦྱང་དགོས་འདུག་ག་དངོས་གནས་སོ་སོ་ནམ་རྒྱུན་ཅིག་ག་རེ་ལབ་དགོས་རེད། རྗེས་ལུས་རྐྱང་རྐྱང་མར་དཀྱིལ་ལ་བསྡད་སོང་ན་སོ་སོ་ཡང་ཨ་ནི་ཞེ་པོ་གི་རྗེས་ལུས་ཐེབས་པ་དེ་ཧ་གོ་གི་མ་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོས་དཔེ་ཀློག་ཟེར་དེའི་ནང་ལོགས་ནས་མི་སྣ་གྲགས་ཅན་མང་པོའི་རྣམ་ཐར་ལོ་རྒྱུས། སྐྱེས་ཆེན་དམ་པ་མང་པོའི་དཀའ་སྤྱད་འབད་བརྩོན། ག་ཚོད་ཅིག་ལོ་ཚད་ང་ཚོའི་ལོ་ཚད་ཅིག་ལ་མཁས་པ་ག་ཚོད་ཆགས་མིན་ཚང་མ་དཔེ་ཀློག་ནས་ཧ་གོ་གི་རེད། དེ་ཧ་གོ་དུས་གཞི་ནས་ང་རང་ཚོ་ལ་རང་འགུལ་ཟེར་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ལྷན་རྒྱས་ཀྱིས་དཔེ་ཀློག་ལ་དོ་སྣང་གནང་བ་ཡིན་ན་ང་ཚོ་རང་འགུལ་གཞི་ནས་ཐོན་གྱི་རེད། གཅིག་དེ་རེད། གཉིས་པ་དེ་ག་རེ་ཐོན་གྱི་རེད། རང་འགུལ་སླེབས་པ་ལ་ག་རེ་དགོས་རེད་ལབ་དུས་སྐྱིད་པོ་དང་སྤྲོ་པོ་དགོས་རེད། བྱས་ཙང་དཔེ་ཀློག་ནང་ལོགས་ནས་སྤྲོ་སྣང་ཐོན་ཡོང་གི་རེད། འོ་དེའི་དོ་སྣང་གནང་རོགས་གྱིས། དེ་ནས་བརྒྱད་པ་དེ་ངས་དེ་འདི་ཡིན། བསམ་གཞིག་དང་དཔེ་ཀློག་ཟེར་དེ། ད་ཡང་ང་རང་ཚོས་དཔེ་དེབ་ཀློག་བསམ་བློ་མ་བཏང་བ་རེད་པ། ཨ་ནི་འདུག་སེ་རེད། དཔེ་དེབ་ལག་པར་འཁྱེར་ཕར་ཕྱིན་ཚུར་ཕྱིན་ངག་སྐྱོར་བཏང་སྟེ། ཨ་ནི་གཞུག་གུ་དེ་ཁེ་བཟང་ཁྱོན་ནས་ཡོད་མ་རེད། ད་ལྟ་ང་ཚོའི་སློབ་སྦྱོང་མང་ཆེ་ཤོས་འོ་དེ་རེད། བསམ་གཞིག་མེད་སྐྱོ། གཅིག་བྱིས་ལབ་དུས་བྱས། ངག་སྐྱོར་གཏོང་ལབ་དུས་བཏང་། ངག་སྐྱོར་ནང་དོན་ག་རེ་ཟེར་གྱི་ཡོད་མེད་དངོས་གནས་ཧ་གོ་གི་ཡོད་མ་རེད། དངོས་གནས་བྱས་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཁས་པ་སློབ་པའི་དུས་ན་སྡུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ཏེ་ཕལ་ཆེར་ང་ཚོས་ངག་སྐྱོར་བཏང་ཡོད་རེད། འོ་ན་ངག་སྐྱོར་བཏང་རྗེས་བསམ་གཞིག་བྱས་ཡོད་རེད་པས་ལབ་སོང་ན་བསམ་གཞིག་བྱས་ཡོད་མ་རེད། རྒྱུ་མཚན་ག་རེ་ལབ་དུས་ང་ཚོས་ད་ལྟ་སྡུག་པོ་སྡུག་པོ་སླེབས་ཚེ་མྱངས་སོང་ན་ང་ཚོས་བཟོད་ཐུབ་མ་རེད། དངོས་གནས་བྱས་ན་ལེགས་བཤད་འདིའི་ནང་དོན་དངོས་གནས་ལ་བསམ་གཞིག་བྱས་ཡོད་ན་ཁྱེད་ཚོ་ད་ལྟ་སློབ་སྦྱོང་བྱེད་པའི་སྐབས་སུ་སྡུག་པོ་སླེབས་ཚེ་མྱངས་དགོས་རེད་ད་སྐྱོན་གང་ཡང་ཡོད་མ་རེད། མཁས་པ་སློབ་པའི་དུས་ན་སྡུག་པོ་སླེབས་ཚེ་མྱངས་དགོས་ཀྱི་རེད། གལ་སྲིད་སྡུག་པོ་འདི་བཟོད་མ་ཐུབ་ན། གཞུག་གུ་སླེབས་དུས་ཙམ་པ་སློབ་གྲྭ་གཅིག་ཐོན་ཡོང་དུས་ཙམ་པ། སྡུག་བསྔལ་རིས་འདི་འདྲ་ཁྱེད་རང་སྒལ་པ་སླེབས་དུས་ཨ་ནི་ཕྱི་དྲགས་པ་རེད་ཟེར་གྱི་ཡོད་རེད་པ། དེ་དངོས་གནས་བྱས་ན་ང་ཚོས་ད་ལྟ་ལོ་ཁ་ཤས་ཅིག་གི་སློབ་སྦྱོང་གི་དཀའ་སྤྱད་འབད་བརྩོན་འདི་ལ་ཞེད་སྣང་སྐྱེས་བྱས་དེ་གཡོལ་བྱས་ཕྱིན་པ་ཡིན་ན་མི་ཚེ་ཁོ་རང་ལ་སྡུག་བསྔལ་ཅིག་མྱངས་དགོས་བྱུང་ན་འདི་ཐག་རིང་གི་རེད་པ། བྱས་ཙང་ང་ཚོས་ལེགས་བཤད་ཀློག་དུས་ཙམ་ང་ཚོས་བསམ་གཞིག་བྱེད་དགོས་པ་མ་རེད། འདིའི་ཐོག་ལ་ཉི་མ་ད་ལྟ་བོད་ཀྱི་སློབ་གསོ་བ་མཁས་ཅན་ཅིག་གིས་ཨ་འདྲས་ཅིག་གསུངས་པ་རེད། ཁོ་རང་གི་སློབ་དེབ་ནང་ལོགས་ལ། ཀྲུང་ཧྭ་མི་རིགས་ཁྱིམ་ཚང་ཆེན་མོ་འདི་ལ་མི་རིགས་56ཡོད་རེད་པས་ལབ་སོང་ན་སློབ་མ་གང་གས་ཡོད་རེད་ལབ་གི་རེད། མིག་ཆེ་ཙམ་བལྟས་བྱས་ཡོད་རེད་པས་དྲིས་ད་འགའ་ཤས་ཀྱིས་57རེད། འགའ་ཤས་ཀྱིས་54རེད་ཟེར་གི་རེད། འདི་ག་རེ་ལབ་དུས་བསམ་གཞིག་གི་ལས་ཀ་དང་བྲལ་མགྱོགས་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་དཔེ་དེབ་ཀློག་དུས་ཙམ་པ་བསམ་གཞིག་བྱེད་དགོས་རེད་ད། ཡང་སྙིང་དེ་འདྲས་རེད་པས། རྒྱུ་མཚན་ག་རེ་ཡིན་ན། དེའི་སྐོར་དེ་ང་ཚོས་ཡིན་གཅིག་མིན་གཅིག་དབྱེ་ཞིབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐུགས་རྗེ་ཆེ། བྱས་ཙང་ངས་དོ་ནུབ་བརྩེ་བའི་སློབ་མ་རྣམ་པ་ལྷན་རྒྱས་ལ་ཞུ་ཡག་གི་གཏམ་བཤད་ཀྱི་ནང་དོན་བརྒྱད་དེ་ཡོངས་སུ་མཇུག་སྒྲིལ་སོང་། ཁྱེད་རང་ཚོས་ཐུགས་ལ་བཞག་བྱས་སང་ཉིན་ནས་བྱས་བྱས་ང་ཚོས་ཡིན་གཅིག་མིན་གཅིག་དམའ་འབྲིང་ལོ་གསུམ་གྱི་ནང་ལ་དཔེ་དེབ་ག་ཚོད་ཀློག་མཁན་ཡིན་པ་འཆར་གཞི་བཟོས། མཐོ་འབྲིང་ལོ་གསུམ་གྱི་ནང་ལ་དཔེ་དེབ་ག་ཚོད་ཀློག་མཁན་ཡིན་པ། སློབ་གྲྭ་ཆེན་མོ་ལོ་བཞིའི་ནང་ལ་ད་དུང་ལྡབ་ལྡབ་ཡར་སྤར་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་སྤྱི་ཚོགས་ཟེར་ཡ་དེ་ཁོ་དམག་རྒྱབ་སའི་གི་ཐང་ཆེན་མོ་ཅིག་ཡིན་ན་སློབ་གྲྭ་ཆེན་མོ་དེ་ད་དམག་སྦྱོང་བྱེད་ཡ་གི་དུས་ཚོད་དེ་སླེབས་ཚར་བ་རེད་པ། ད་ང་ཚོ་གྲི་བརྡར་དགོས་ཡོད་ན་བརྡར་དགོས་ཀྱི་ཡོད་རེད། དྲག་རྩལ་སྦྱང་དགོས་ཡོད་ན་སྦྱང་དགོས་རེད། ག་རེ་ཡིན་ནའི་དེ་དུས་བྱེད་དགོས་ཀྱི་ཡོད་རེད། དེ་དུས་མི་ཉོབ་ཏོ་ཆགས་ན་ད་ཚང་མ་ཚར་བ་རེད། བྱས་ཙང་འདི་ཡིན་དུས་ང་ཚོས་སློབ་སྦྱོང་གི་སྐབས་སུ་ངེས་པར་དུ་སློབ་སྦྱོང་གི་དཀའ་སྡུག་བཟོད་ཐུབ་བྱས། དངོས་གནས་ཁྱེད་རང་དྲུག་པ་ལངས་ཀྱི་ཡིན་ན་ང་ལྔ་དང་སྐར་མ་50ཐམ་པ་ལངས་ཀྱི་ཡིན་ཟེར་ཞོར་པ། ཨ་འདྲས་ཀྱི་སེམས་ཤུགས་ཡོད་མགྱོགས་ཅིག་ཡིན་གཅིག་དགོས་ཀྱི་རེད། བྱས་ཙང་བརྩེ་བའི་སློབ་མ་རྣམ་པ་ལྷན་རྒྱས་ཀྱིས་དཔེ་ཀློག་ལ་ཤུགས་སྐྱོན་རོགས་གནང་། ང་ཚོའི་ཕ་མའི་ངོས་ནས་ཡིན་ནའི་རེད། སྤྱི་ཚོགས་མི་སུ་ཡིན་ནའི་ལས་ཕར་ཚུར་དཔེ་ཀློག་གི་ཤུགས་རྐྱེན་སྤྲད་ཐུབ་པ་བྱས་བྱས་ང་ཚོའི་སྤྱི་ཚོགས་ཁོ་རང་ལ་དཔེ་ཀློག་གི་དྲི་བསུང་འཐུལ་ཐུབ་ཡག་གི་ཨ་ནི་སྨོན་འདུན་ཞུ་གི་ཡིན། ངས་ཞུ་མཚམས་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས། རྒན་ལགས་ག་པར་ཕེབས་སོང་།